བོད་ཤོག་དང་བོད་སྨྱུག་སྨྱུག་ཁྲི། སྣག་ཚ། སྣག་བུམ་བཅས་ནི་བོད་ཀྱི་རྒྱུན་སྲོལ་ཡིག་མཁན་གྱི་གཅེས་ནོར་ཡིན། བོད་ཀྱི་ལོ་རྒྱུས་དེབ་ཐེར་དུ་འཁོད་པ་ལྟར་ན། བོད་ཀྱི་ཡིག་མཁན་གྱི་གཅེས་ནོར་དག་སྤྱི་ལོའི་དུས་རབས་བདུན་པའི་དུས་མཇུག་ཏུ་བྱུང་ཞིང་། ད་ལྟའི་བར་དུ་ལོ་ངོ་1300་ལྷག་གི་ལོ་རྒྱུས་ཡོད། དེ་ནི་གནའ་སྔ་མོ་ནས་བོད་ལ་ཤེས་རིག་དར་བའི་མཚོན་རྟགས་ཤིག་ཡིན། སྔོན་ཆད། བོད་ཀྱི་ཡུལ་གྲུ་ཁག་ལ་སྤྱོད་པའི་ཤོག་བུ་ནི། བོད་མི་རང་གིས་བཟོས་པའི་ཤོག་བུ་ཡིན་ཞིང་། ཤོག་བུ་བཟོ་བར་དང་དོད་ཧ་ཅང་ཆེན་པོ་བྱེད་ཀྱི་ཡོད། དཔེར་ན། དཔེ་ཆ་དང་གན་རྒྱ་པར་ཆས་ཀྱི་ཤོག་བུ་ནི། མིང་ལ་རེ་ལྕག་ཟེར་བའི་དུག་རྩྭ་ཞིག་ཡོད་པ་དེའི་རྩ་བ་ཚོས་པོར་བཙོས་ནས་ཞིབ་པར་བརྡུངས་རྗེས་དོང་མོའི་ནང་བསྲུབས་པ་དང་། དོང་མོའི་ནང་བསྲུབས་པའི་ཁུ་བ་གར་མ་དེ་རས་ལ་ཚ་ཞིང་དཀར་བའི་ཤོག་